Welcome back to Deep Platform. Please subscribe. ད་ད་རིང་ངས་ས་ག་ཟླ་བ་འདི་ནང་ལ་ཤ་ཟ་དགོས་རེད་ཟེར་ལ་སྐད་ཆ་དེ་སྔོན་མ་ནང་བཞིན་བྱས་ནས་བཤད་གི་མེད། ད་ཤ་ཟ་ནི་མ་རེད་ཟེར་ལ་སྐད་ཆ་དེ་ཡང་བཤད་གི་མེད། ད་ང་རང་གིས་ཟ་དང་མི་ཟ་དེ་ང་རང་གི་འདོད་པ་རེད། དེ་ང་རང་གི་བསམ་བློ་གཏོང་ཕྱོགས་ཅིག་རེད། ཁྱེད་རང་རྣམ་པ་ཚོ་གིས་ཟ་དང་མི་ཟ་དེ་ཡང་ཁྱེད་རང་རྣམ་པ་ཚོ་གི་འདོད་པ་ཅིག་ངས་དེ་མི་བཤད་པའི་རྒྱུ་མཚན་དེ་ག་འདྲ་འདྲ་ཅིག་ཡིན་ཟེར་ན། ཤ་ཟ་དང་མི་ཟ་གི་ཉེས་པ་དང་སྡིག་པ་ཡོད་མེད་དེའི་རྒྱུ་མཚན་མ་ཡིན། དེ་ལ་འབྲེལ་བ་གང་ཅིག་མེད། ཡང་ན་ག་འདྲ་འདྲ་ཅིག་ཡིན་ཟེར་ན། ད་ང་རང་གི་ངོས་ནས་ཡིན་པ་ཡིན་ན། རྒྱུ་མཚན་དང་ཁུངས་ལུང་ཡོད་པ་ཅིག་གི་ཐོག་ནས་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་ཡིན་ལུགས་ཚད་ལྡན་ལྷག་བསམ་རྣམ་དག་ཅིག་བྱས་ནས་ད་ཁ་བརྡ་དང་། སྐད་ཆ་ཅིག་བཤད་དེ་འདྲ་ཅིག་བཤད་བསྡད་པ་ཡིན་པ་ཡིན་ན། ད་ནི་ཕ་རོལ་པོ་ཁོ་རང་རྣམ་པ་ཚོ་གི་དེ་ལ་འདོད་པ་དང་མཐུན་མ་མཐུན་བློ་ལ་བབ་མ་བབ་ཅིག་གི་ཐོག་ནས་ད་ནི་ཁོ་རང་རྣམ་པ་ཚོ་དེ་ཁོང་ཁྲོ་ལངས་འགྲོ་གི་འདུག་ད་ཁོ་རང་རྣམ་པ་ཚོ་ལ་ཁོང་ཁྲོ་ཅིག་སློང་དགོས་ཀྱི་ཡོད་པ་ཡིན་ན། ང་གྲྭ་བ་དགེ་སློང་མགོ་རིལ་རིལ་བྱས་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ཤ་ཟོས་པ་ལས་ཀྱང་དེ་ཚབས་ཆེ་བསྡད་གི་འདུག་དྲན་ནས་མི་བཤད་པའི་རྒྱུ་མཚན་དེ་དེ་ཡིན། དེ་ནས་ཡང་ཁ་ཤས་ཁ་ཤས་ཅིག་གིས་ད་གདོང་བརྟན་པོ་གི་ས་ག་ཟླ་བ་ནང་ལ་དེ་འདྲ་ཅིག་བཤད་ཡོང་གི་རེད་དྲན་ནས་ཁོང་ཁྲོ་ད་ལྟ་ཉིད་ནས་ལངས་བསྡད་མཁན་དང་སེམས་ཁྲལ་བྱེད་བསྡད་མཁན་དེ་འདྲ་ཡང་ཡོད་ཀྱི་རེད། དེ་ཚོ་ཡིན་པ་ཡིན་ན་ཁྱེད་རང་རྣམ་པ་ཚོ་ཁོང་ཁྲོ་ལངས་མི་དགོས། ངས་བཤད་ཀྱི་མེད། ཡང་ཁ་ཤས་ཁ་ཤས་ཅིག་གིས་ད་ཡང་ས་ག་ཟླ་བ་འདི་ནང་ལ་གདོང་བརྟན་པོ་གི་དེ་འདྲ་ཅིག་ལབ་ཡོང་གི་རེད། ང་ཚོས་དེ་ལ་གོ་སྐབས་འཚོལ་ནས་ཁོ་ལ་འཇིགས་སྐུལ་དང་དམའ་འབེབས་དང་ངན་སྨྲས་དང་ཚིག་རྩུབ་ཅིག་བྱེད་དགོས་པ་ཡིན་ན། ང་ཚོ་ལ་མི་གྲངས་དང་ཡོང་འབབ་དང་ཁེ་བཟང་ཅིག་ཡོད་རེད་དྲན་ནས་དེ་ལ་སྒུག་བསྡད་མཁན་ཁ་ཤས་ཅིག་ཡང་ཡོད་སྲིད་ཀྱི་རེད། ཁྱེད་རང་རྣམ་པ་ཚོ་ཡིན་པ་ཡིན་ན་སྒུག་མ་སྡོད་མ་ཐུབ་པ་ཅན་ཅིག་གིས་ངས་ནི་དེ་ལ་ཚིག་རྐང་གཅིག་བཤད་ཀྱི་མེད་ཟེར་བཤད་ཀྱི་དེ་འདྲ་འདྲ་ཅིག་ཡིན་ད། འོ་དེ་འདྲ་འདྲ་ཅིག་ཡིན། དེ་ནས་ད་སྤྱིར་བཏང་ས་ག་ཟླ་བ་འདི་འདྲ་ཡིན་པ་ཡིན་ན། ད་དུས་ཆེན་གསུམ་འཛོམས་བཞི་འཛོམས་ལྔ་འཛོམས་དྲུག་འཛོམས་ཀྱི་ཟླ་བ་དེ་འདྲའི་དུ་ཨེ་ཡིན་མི་ཤེས་ཏེ། ད་སྔོན་ཆད་འདྲ་ཅིག་ཡིན་པ་ཡིན་ན་དགེ་རྩ་བླ་ན་མེད་པ་བསགས་ས་གི་ཟླ་བ་ཅིག་རེད། དེ་ཡིན་ན་ཡང་ད་དེ་རིང་ཁ་སང་ང་ཚོའི་དྲ་ཐོག་གི་ཚོང་པ་རྫུན་མ་ཁ་ཤས་ཁ་ཤས་ཅིག་ད་ཚང་མ་ཡོང་མ་ལ་བཤད་གི་མེད་ད། ད་ནི་ཆོས་མི་ཤེས་མཁན་གྱི་ཆོས་ལུགས་སྤེལ་བསྡད་མཁན་དེ་འདྲ་ཁ་ཤས་ཅིག་དང་། ཡང་ཁ་ཤས་ཅིག་ཆོས་ཤེས་བཞིན་དུ་ཡོང་འབབ་ལ་བསམ་བློ་གཏོང་ནས་ཆོས་ལུགས་སྤེལ་བསྡད་མཁན་ཁ་ཤས་ཁ་ཤས་ཅིག་གིས་ད་ས་ག་ཟླ་བ་འདི་བཙོང་བསྡད་ཀྱི་ཡོད་རེད། ས་ག་ཟླ་བ་འདི་མི་ལོ་ལ་བྱས་ཚར་ལེ། ད་མདོར་ན། ལོ་ཁ་ཤས་ཅིག་གི་ཚུན་ཆོད་ནས་ད་ནི་ས་ག་ཟླ་བ་འདི་མི་ལོ་ལ་བྱས་ཚར་ལེ་རེད། ད་ས་ག་ཟླ་བ་འདི་བཙོང་། ད་ནི་ད་སྤྱིར་བཏང་བཤད་པ་ཡིན་ན། ད་རིང་ང་ཚོའི་སྐབས་སུ་བབ་པ་ས་ག་ཟླ་བ་འདི་བཤད་བསྡད་པའི་གི་གནས་སྐབས་ཅིག་རེད་མ་གཏོགས་པ་ཅན་ཅིག་གིས་ད་ནམ་རྒྱུན་འདྲ་ཡིན་པ་ཡིན་ན་རྒན་ཁྲི་སྟོང་བཙན་གྱིས་གསུངས་པ་ནང་བཞིན་བྱས་ནས། དེ་ཚོའི་གི་གྲས་དེ་གི་ཞིང་ཁམས་བཙོང་། དམྱལ་བ་བཙོང་། ལྷ་དང་བླ་མ་བཙོང་། སྒར་དང་དགོན་པ་བཙོང་། སངས་རྒྱས་བཙོང་། དཀོན་མཆོག་བཙོང་། ཚང་མ་ཡོང་མ་ད་བཙོང་བསྡད་མཁན་དེ་དེ་ཚོའི་གི་གྲས་དེ་རེད་ད། ད་ནི་ད་ས་ག་ཟླ་བ་ལ་ཐོན་ཡོང་དུས་ཡང་ས་ག་ཟླ་བ་བཙོང་ཡོང་གི་ཡོད་རེད། ག་འདྲ་རེ་བྱས་ནས་བཙོང་ཡོང་གི་ཡོད་རེད་ཟེར་ནས། ད་ཁྱེད་རང་རྣམ་པ་ཚོ་གི་སྤྱི་འཐུས་དང་བོད་ཞིང་འབྲོག་མང་ཚོགས་གཙོ་བོ་བྱས་པའི་ཁྱེད་རང་རྣམ་པ་ཚོ་གི་སྤྱི་འཐུས་དང་། དེ་བཙོང་བསྡད་ཀྱི་ཡོད་པ་དེ་ངེས་པར་དུ་ཧ་གོ་དགོས་རེད་ད། ང་རང་གིས་ན་ཤ་ཟོ་ཟེར་ནས་ཁྱེད་རང་རྣམ་པ་ཚོ་ལ་བཤད་མི་ཡོང་སྟེ། ཡིན་ན་ཡང་ང་ཚོའི་ས་ག་ཟླ་བ་དེ་བཙོང་བསྡད་མཁན་དེ་སུ་རེད་འདུག་བཙོང་གི་འདུག་དང་མི་འདུག་དེ་ཁྱེད་རང་རྣམ་པ་ཚོ་གིས་ངེས་པར་ཧ་གོ་དགོས་ཀྱི་རེད། ག་འདྲ་རེ་བྱས་ནས་བཙོང་ཡོང་གི་ཡོད་རེད་ཟེར་ན། ད་འདི་ས་ག་ཟླ་བ་རེད་ད་ཟེར། ད་སོ་ལ་ཚེ་ཐར། ད་འདི་ས་ག་ཟླ་བ་རེད་ད་ཟེར། ད་སོ་ལ་ཚེ་ཐར། དཀར་ཟས་དམར་ཟས་རྡོ་ཇོ་བདག་དགེ་རྩ་དགོན་འཇུག་ཟེར་ནས། དྲ་ཐོག་ནས་ངུ་བསྡད་མཁན་དང་བགད་བསྡད་མཁན་ག་ཚད་འདུག་ད་དེ་ཚོ་ཉིན་ཁ་ཤས་ཅིག་སོང་ད། ད་ནི་དྲུག་དྲུག་སྙིགས་མ་དོ་ཁུ་རྒྱ་ཁུ་ཟེར་ནས་གཉིས་པ་དེ་ཁོ་རང་རྣམ་པ་ཚོ་གི་ད་འདི་འདྲ་བྱས་ནས་ལབ་ཡོང་ཡོད་རེད། ད་གསུམ་པ་དེ་ག་འདྲ་དེ་ཚོ་གི་གྲས་དེ་ག་འདྲ་ལབ་ཡོང་ཡོད་རེད་ཟེར་ན། ད་ནི་ད་བྱང་གི་གོང་རྩ་ལྟ་དེ་འདི་ཁྱེད་རང་ཚོ་གི་གོ་སྐབས་རེད། བསོད་ནམས་རེད། འཛམ་བུ་གླིང་ལ་མེད་ཁ་ཁ་ཟེར་ནས་ཅ་ལག་རྫུན་མ་བདུད་རིགས་ངན་ཚད་དེ་ཚོ་དེ་ང་ཚོ་བོད་ཞིང་འབྲོག་མང་ཚོགས་ཀྱི་མགོ་ལ། གཞི་མ་ཁྲག་གི་ལས་ཀ་དེ་ཆག་སྒོ་ཅན་གྱི་མགོ་ལ་བརྒྱབ་ཡོང་གི་རེད་ད། དེ་ཚོ་དེ་ངེས་པར་དུ་ཧ་གོ་དགོས་ཀྱི་རེད། དྲ་ཐོག་ནས་ཅ་ལག་བཙོང་བསྡད་མཁན་ཚང་མ་ཡོང་མ་དེ་ལ་ཟེར་གི་མེད། ལུས་བཙོང་དེ་བཙོང་ལས་ཀྱི་དུས་ཚོད་ཅིག་རེད། ཡིན་ན་ཡང་ང་ཚོས་ག་རེ་ཟེར་དེ་སངས་རྒྱས་དང་ག་རེ་ཟེར་དེ་ང་ཚོས་ཀྱི་བསྟན་པ་དང་དགོན་པ་དང་ལྷ་དང་བླ་མ་དང་ཞིང་ཁམས་དང་དམྱལ་བ་ས་ག་ཟླ་བ་ལ་སོགས་པ་ཚང་མ་ཡོང་མ་བཙོང་ནས་ཡོང་འབབ་བསགས་བསྡད་མཁན། དེ་ནི་རྫུན་མ་སྤེལ་བསྡད་མཁན་ཆོས་ལུགས་སྤེལ་བསྡད་མཁན། དེ་ཚོ་ལ་ཟེར་ཡིན་ད། དེ་ཚོ་ཧ་གོ་དགོས་ཀྱི་རེད་ད། ང་ཚོ་བོད་ཞིང་འབྲོག་མང་ཚོགས་ཀྱི་ཡོངས་ལྷག་པ་ཅན་ད་ཧ་གོ་དགོས་ཀྱི་རེད་ད། ཁྱེད་རང་རྣམ་པ་ཚོ་ཡིན་པ་ཡིན་ན་ཡིན་ནོ་མ་གོ་ཡིན་ཁོ་ཁོ་མ་བྱེད། ད་ཆོས་ལུགས་སྤེལ་བསྡད་མཁན་ཚོ་ཡིན་པ་ཡིན་ན་ད་ག་རང་རེད། འདི་ས་ག་ཟླ་བ་རེད་ཟེར་ནས་ངུ་ས་ནས་ངུ་བགད་ས་ནས་བགད་གཉིད་ལ་སོགས་ས་ནས་གཉིད་ལ་སོགས་ཆུ་ལ་བསྐུལ་ས་ནས་ཆུ་ལ་བསྐུལ་དོང་ལ་སྦས་ས་ནས་དོང་ལ་སྦས། ང་ཚོས་ཀྱི་འདི་ཅུང་ཆུ་སོགས་རང་འདོད་ད་ཡོང་། ཁ་ཤས་ཁ་ཤས་ཅིག་གིས། འོ་དེ་ཚོ་གི་ཐོག་ལ་ངེས་པར་དུ་བོད་ཞིང་འབྲོག་མང་ཚོགས་ཁྱེད་རང་རྣམ་པ་ཚོ་གི་བསམ་བློ་གཏོང་། དེ་ཚོ་ཧ་གོ་བ་བྱེད། ས་ག་ཟླ་བ་བཙོང་བསྡད་ཀྱི་ཡོད་པ་དེ་ཡང་ཧ་གོ་བ་བྱེད། ཆོས་བཙོང་བསྡད་ཀྱི་ཡོད་པ་དེ་ཡང་ཧ་གོ་བ་བྱེད། བླ་མ་བཙོང་བསྡད་ཀྱི་ཡོད་པ་དེ་ཡང་ཧ་གོ་བ་བྱེད། Thanks for watching.